དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་ལྔ་པའི་གི་ད་ལས་རིམ་མཐའ་མ་དང་དེ་རིང་ལས་རིམ་ཡོངས་རྫོགས་མཇུག་སྒྲིལ་བའི་དུས་ཚོད་ཆགས་བསྡད་རེད། ད་ལྟ་ཡར་ལངས་མཁན་གྱི་གཏམ་བཤད་ཞུ་ཡ་དེ་ད་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ནི་ཚོགས་འདུའི་གི་ལས་རིམ་དང་གྲུབ་འབྲས་དང་འབྲེལ་བའི་ཐོག་ནས་གཏམ་བཤད་ཞུ་ཡ་གི་ཐོབ་ཐང་ཡོད་རེད། ནི་དེ་ཚོགས་གཙོས་འང་བཀོད་ཁྱབ་དང་ཐག་གཅོད་དེ་འདྲས་གས་མ་རེད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ཨ་ནི་ང་ཚོ་སྐབས་17པའི་གྲོས་ཚོགས་ཚོགས་ཐེངས་ལྔ་པའི་གི་ད་ལས་ཉིན་ཉི་མ་10བསྐྱངས་ཡོད་རེད། ནི་ཐོག་མར་ད་ཚོགས་གཙོ་གཉིས་པོ་གི་ལས་རིམ་གོང་སྒྲིལ་བ་གཞིར་བཟུང་ད་ང་ཚོ་དེ་རིང་ལས་རིམ་མཇུག་སྒྲིལ་བའི་གི་གནས་སྟངས་ཆགས་བསྡད་རེད། ཨ་ནི་ལས་རིམ་ནང་ལོགས་ལ་ཆ་ཤས་བཞེས་མཁན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བཀའ་བློན་རྣམ་པ་དང་། ཨ་ནི་དེ་ག་ནང་བཞིན་གྱི་གྲོས་ཚོགས་ཀྱི་བཀུར་འོས་འཐུས་མི་རྣམ་པས་ཚང་མས་ཆ་ཤས་ཡག་པོ་དང་། ཨ་ནི་དེ་ག་ནང་བཞིན་གྱི་ཚོགས་གཙོ་གཉིས་ལ་མཐུན་འགྱུར་དང་འགན་འཁུར་གང་ལེགས་ཞུས་སོང་ཟེར་ནས། དེ་ལ་ཐོག་མར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་རིང་སྐབས་17པའི་གྲོས་ཚོགས་ཚོགས་དུས་ལྔ་པའི་ནང་ལོགས་ལ་ལས་རིམ་དང་འབྲེལ་བའི་ཐོག་ནས་ཞུས་པ་ན། མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་དེ་སྤྱི་ཟུར་བདུད་འདུལ་སྤྲུལ་སྐུ་རིན་པོ་ཆེ་ནས་དགོངས་པ་རྫོགས་པའི་རྐྱེན་གྱིས་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་འཁོད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཅིག་འཁོད་ཡོད་རེད། ད་ཁ་སང་དབུ་འབྱེད་ཀྱི་གཏམ་བཤད་ནང་ལ་ཞུས་པ་གཞིར་བཟུང་གིས་ད་ང་ཚོ་ད་ལྟ་བཙན་བྱོལ་བའི་གནས་སྟངས་ཀྱི་ཐོག་ནས་ད་ང་ཚོ་བོད་ཟེར་ཡ་དེ་གཞིས་བྱེས་གཉིས་སུ་ཆགས་བསྡད་རེད། ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་བོད་ནང་ལྷག་བསྡད་རེད། ལྷག་པར་ཙམ་མ་ཟད་པའི་རྒྱ་ནག་གི་བཙན་གནོན་འོག་ལ་ཉིན་འཁྱོལ་ཡང་མཚན་མ་འཁྱོལ་བའི་གནས་སྟངས་ཀྱི་ཐོག་ནས་ད་ཅིག་མུ་མཐུད་ནས་ཛ་དྲག་གི་གནས་སྟངས་ཆགས་བསྡད་དུས། ཨ་ནི་ང་ཚོ་ཁོང་རྣམ་པ་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་དང་མཉམ་དུ་ད་ང་རང་ཚོ་གི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཁ་ཕྱོགས་དེ་ག་འདྲས་བྱས་ནས་འགྲོ་དགོས་ཀྱི་འདུག་དེའི་ཐོག་ནས་ང་ཚོ་གི་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་འཚོལ་ཐབས་རེད། ནི་ད་ག་ནང་བཞིན་གྱི་ལྷག་པར་དུ་རྒྱ་ནག་མཉམ་དུ་ད་འབྲེལ་བའི་གི་ཐོག་ནས་ང་ཚོ་བོད་དོན་གྱི་བདེན་མཐའ་གསལ་ཐབས་ཟེར་ན་མི་འདུག་གང་ལྟར་བོད་སྤྱིའི་དཀའ་རྙོག་སེལ་ཡ་ལ་ཐབས་ལམ་ག་རེ་འདུག་དེ་འདྲ་གི་ཐོག་ནས་ང་ཚོ་གྲོས་ཆོད་དོན་ཚན་དྲུག་ཅིག་བཞག་ཐུབ་ཡོད་རེད། དེ་ནི་དེའི་ཐོག་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་མང་པོ་གཅིག་གི་ཐོག་ནས་ཆ་ཤས་བཞེས་གནང་སོང་། ཨ་ནི་དེ་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་ཆ་ཤས་བཞེས་པའི་ཐོག་ནས་ང་ཚོ་གྲོས་ཆོད་འདི་གི་རིན་ཐང་དང་ལྡན་པའི་ཐོག་ནས་ད་མ་འོངས་པ་ཐུགས་སྣང་གནང་མཁན་ཡོད་པ་ཡིན་ན། དེའི་ཐོག་ནས་ད་བོད་ནང་གི་གནས་སྟངས་རེད། ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་རེད། རྒྱལ་སྤྱིའི་ནང་གི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གྱི་གནས་ཚད་ག་ཚད་ཡོད་མེད་དེ་ཤེས་ཐུབ་ཡག་གི་གནས་སྟངས་འདྲ་ཞིག་ཆགས་ཡོད་རེད། དེ་ཡིན་དུས་ང་ཚོ་ཡིག་ཆ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུ་ཐུབ་པ་ལ་དཔེ་མ་སྲིད་ཀྱི་ཡག་པོ་བྱུང་སོང་ཟེར་ནས་སྙན་སེང་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་ལས་རིམ་གལ་ཆེ་གཅིག་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐོར་11པའི་སྙན་ཐོ་དེ་ཆགས་བསྡད་རེད། ད་དེ་མང་གཙོ་རྩིས་ཁྲའི་ཚོགས་ཆུང་དེ་ད་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ཚོགས་ཆུང་ཁག་མང་པོ་ཡོད་རེད། ད་དེ་ནང་ནས་ད་ང་ཚོ་མང་གཙོ་རྩིས་ཁྲའི་ཚོགས་ཆུང་འདི་ད་བསྟུད་མར་འདྲ་བོ་ཅིག་ད་ད་ལྟ་སྐབས་11པ་དུ་ཚོགས་ཐུབ་ཀྱི་ཡོད་རེད། དེའི་ཐོག་ནས་ང་ཚོ་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ས་གནས་ཁག་ཡོངས་སུ་རྫོགས་པ་གི་དེ་ནང་བཞིན་གྱི་དབུས་ཀྱི་ལས་ཁུངས་ཁྱབ་ཁོངས་ཀྱི་ད་རང་སྐྱོང་སྡེ་ཚན་ཁག་མང་པོ་ཅིག་གི་ཐོག་ལ་ང་ཚོ་རྩིས་ཞིབ་གནང་ཡ། ཨ་ནི་དེའི་ཐོག་ནས་སྐྱོན་གནད་བྱུང་བ་ཡིན་ན་སྙན་ཐོ་ནང་བཏོན་ཡ། དེའི་ཐོག་ནས་ད་ང་རང་ཚོ་སྤྱི་ཚོགས་དེ་སྤྱིར་བཏང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གི་བཙན་བྱོལ་གྱི་གནས་སྤྱི་ཚོགས་ཅིག་རེད། དེ་ནང་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན་དུས་ཀྱི་ལྐོག་ཟ་རུལ་སུངས་ཟེར་ཡ་འདྲ་བོ་དང་དེ་འདྲས་ཀྱི་གནས་སྟངས་དེ་ད་དཔེ་ཧ་ཅང་ཉུང་ཉུང་གི་གནས་སྟངས་ཆགས་བསྡད་རེད། ད་ཅི་མེད་ཟེར་བས་མེད་ཟེར་ན་འགྲིག་པའི་བཟོ་འདྲ་ཆགས་བསྡད་རེད། ཡིན་ནའང་ད་ཅི་ཁྲིམས་སྒྲིག་གཞི་དང་ཨ་ནི་གང་ཟག་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འོང་རྩིས་ཞིབ་ནང་ལོགས་ལ་སྙན་ཐོ་ཐོན་ནས་མུ་མཐུད་ནས་མཇུག་སྐྱོང་བྱེད་དགོས་ཡ་གི་གནས་ཚུལ་དེ་འདྲ་ཆགས་བསྡད་དུས་དེ་ཚོའི་ཐོག་ལ་ཡང་ད་ང་རང་ཚོ་གི་སྙན་ཐོ་གཞིར་བཟུང་སྙན་སྒྲོན་དང་ཨ་ནི་གྲོས་ཆོད་མཇུག་སྐྱོང་བྱེད་ཡ་གི་ང་ཚོ་དེ་རིང་གྲོས་ཆོད་བཞག་ཟིན་པ་ཙམ་རེད། ཨ་ནི་དེའི་ཐོག་ནས་མ་འོངས་པ་ཡིན་ན་ཡང་དེ་ག་ནང་བཞིན་གྱི་ག་རེ་ཟེར་རེད། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པ་ད་ང་ཚོ་ཕྱི་ཟླ་གཞུག་མའི་གི་ཕྱི་ཟླ་9པའི་གྲོས་ཚོགས་ནང་ལོགས་ལ་ང་ཚོ་བཙུགས་ཐུབ་ཡ་གི་གནས་བབ་ཆགས་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ལས་དོན་གལ་ཆེ་གཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཉིད་ད་རང་སྐྱོང་ལྡན་པའི་གི་ད་སྒྲིག་འཛུགས་ཞུ་ཐབས་ལ། དེ་སྔའི་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་མང་པོ་བྱུང་བ་རེད། ཆེད་འཛུགས་ཚོགས་ཆུང་ཁག་གཉིས་བཙུགས་རེད། ད་ཆེད་འཛུགས་ཚོགས་ཆུང་མཐའ་མ་དེའི་ཐོག་ནས་རང་སྐྱོང་གི་སྒྲོམ་གཞི་དང་ཨ་ནི་ང་ཚོ་གཞི་འཛིན་ས་འདྲ་བོ་ཅིག་ཞིབ་འཇུག་བྱས་ནས་དེ་རིང་གྲོས་ཚོགས་ནང་ལོགས་ལ་ཕེབས། ཨ་ནི་གྲོས་ཚོགས་ནང་ལོགས་ལ་དེའི་ཐོག་ལ་བགྲོ་གླེང་གང་འཚམ་བྱུང་སོང་། ནི་དེ་འདྲ་གི་ཐོག་ནས་དེ་རིང་ང་ཚོ་མཇུག་སྐྱོང་གི་གྲོས་ཆོད་བཞག་ཟིན་ཙམ་རེད། དེའི་ཐོག་ནས་མ་འོངས་པ་ད་ཀྱི་ཚོགས་ཆུང་གི་ཚོགས་མི་རྣམ་པའི་གསུང་བབ་ལ་གཞིགས་པ་ཡིན་ན། ཀྱི་མ་འོངས་པའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་རང་སྐྱོང་སྒྲིག་འཛུགས་འདིའི་ཐོག་ནས་དཔལ་འབྱོར་གྱི་གནས་བབ་ཐོག་ལ་ཏོག་ཙམ་ཕན་ཐོགས་ཡོང་བའི་གནས་སྟངས་འདྲ་བོ་ཅིག་དེ་འདྲས་གསུངས་སོང་། ད་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་མ་འོངས་པ་ཡིན་ན་ཡང་ད་མ་ཤེས་འཇོན་མཁན་ཡིན་ན་ཡང་ཤུགས་ཆེ་རུ་འགྲོ་ཡ། ཨ་ནི་དེ་འདྲས་ཀྱི་ཐོག་ནས་རང་སྐྱོང་གི་སྒྲིག་འཛུགས་ཚད་དང་ལྡན་པ་ཅིག་ཡོང་ཡ་གཅིག་དང་། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་གནས་བབ་ལ་ཡང་ཏན་ཏན་ད་ཐུགས་ཕན་གསོས་ཐུབ་པའི་གི་ང་ཚོ་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་དཔལ་འབྱོར་ལས་ཁུངས་བརྒྱུད་ནས་རང་སྐྱོང་གི་སྒྲིག་འཛུགས་ད་ང་ཚོ་བཞུར་ཡག་གི་དེ་འདྲས་ཀྱི་འགན་ཁུར་བཞེས་དགོས་རེད། དེའི་ཐོག་ནས་ཡང་སྒྲིག་འཛུགས་ཚགས་ཚུད་པོ་ཡག་པོ་ཅིག་ཡོང་ཡ་ལ་དེ་ག་ནང་བཞིན་ང་ཚོ་རེ་བ་བྱེད་ཀྱི་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་སླེབས་ཡོད་རེད། ད་སྒྲིག་གཞི་ཁག་ཅིག་ད་གིན་ང་ཚོ་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཙམ་རེད། ཨ་ནི་ད་ག་ནང་བཞིན་གྱི་བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་ཨང་19པ་དང་20པ་གཉིས་རེད། ད་དེའི་ཐོག་ལ་ཐོག་མར་འདྲ་བོ་ཡིན་ན་ཚོགས་གཙོས་ཏོག་ཙམ་བཀའ་མོལ་འདྲ་བོ་ཞིག་ཞུ་ན་བསམ་སོང་། ཏོག་ཙམ་དེ་འདྲའི་བསམ་བློ་བཏང་པ་ཡིན། ད་ད་ལྟའི་གནས་སྟངས་ལ་བལྟས་ཡོང་དུས་ཞེ་པོ་ཅིག་དེའི་ཐོག་ལ་སྐད་ཆ་བཤད་ནས་ཕན་ཐོགས་འདུག་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་ཞུ་ཚོད་ཐིག་མི་འདུག་དེ་ཡིན་དུས་རིང་པོ་གས་ཞུ་གི་མེད། དེ་ཡིན་དུས་ད་ང་ཚོ་ཡིག་ཆ་ཨང་19པ་འདྲ་བོ་ཡིན་ན་བཅའ་ཁྲིམས་དོན་ཚན་63པའི་ཁྲིམས་ཞིབ་པའི་གི་འོས་ཆོས་ལ་བསྐྱར་བཅོས་འཁུར་ཡོང་དགོས་རེད། གྲོས་ཚོགས་ཚོགས་དུས་དང་པོ་ནས་འཁུར་རེད། སྤྱི་འཐུས་རྒྱུན་ལས་ཀྱིས་གཅིག་འཁུར་བ་རེད། འཛིན་སྐྱོང་བཀའ་ཤག་གིས་གཉིས་འཁུར་བ་རེད། འཛིན་སྐྱོང་བཀའ་ཤག་བརྒྱུད་ནས་གཅིག་འཁུར་བ་རེད། དེ་ནི་ད་ལྟའི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཐེངས་བཞི་ཙམ་སླེབས་ཚར་ད། ནི་ད་ག་ནང་བཞིན་གྱི་དེའི་ཐོག་ལ་ཡང་བགྲོ་གླེང་བྱས་ཡོད་རེད། ད་ད་ལྟའི་གྲོས་ཚོགས་ཀྱི་འཚོ་བ་ལ་བལྟས་ཡོང་དུས་དེ་གནས་སྟངས་དེ་ག་རེ་ཟེར་གི་རེད། ཅིག་ཉེན་ཚབས་ཆེ་རུ་འགྲོ་བསྡད་པའི་འདྲ་བོ་ཞིག་གནས་སྟངས་དེ་ཚོར་གི་འདུག་དེ་ཡིན་དུས་རྩ་བའི་ད་ང་ཚོ་དམངས་གཙོའི་གི་ཀ་བ་གསུམ་ཟེར་དུས་ཁྲིམས་བཟོ་ལྷན་ཚོགས་དང་གྲོས་ཚོགས་ཆགས་བསྡད་རེད། ཡིན་ན་ཡང་ད་འབྲེལ་བ་ཚང་མ་ལ་ཆགས་དགོས་རེད། འབྲེལ་བ་ཆགས་ས་ཚང་མ་དེ་གི་ཐུགས་སྣང་གནང་དགོས་ཀྱི་འདུག་ག་རེ་ཟེར་ན་ང་ཚོ་གཏན་འབེབས་བྱེད་མ་ཐུབ་པའི་རྒྱུ་མཚན་དེ་མཁྱེན་དགོས་ཀྱི་འདུག་གནས་སྟངས་དེ་ཁ་གསལ་པོ་ཞེ་པོ་ཅིག་དགོས་ཀྱི་འདུག་ག་རེ་ཟེར་ན་དེ་འདྲའི་བྱས་ནས་མུ་མཐུད་ནས་འགྲོ་བསྡད་པ་ཡིན་ན། ང་རང་ཚོ་སྒྲིག་འཛུགས་ཀྱི་གནས་བབ་དེ་ག་རེ་ག་འདྲ་ཆགས་ཀྱི་ཡོད་མེད་སེམས་ཚོར་ཡོང་གི་འདུག་ང་ཚོ་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་བཅའ་ཁྲིམས་ནང་ལོགས་ལ་བལྟས་པ་ཡིན་ན་གྲོས་ཚོགས་དབུས་སུ་བཞག་པའི་སྒྲོམ་གཞི་ཆགས་བསྡད་རེད། གྲོས་ཚོགས་ཀྱི་ངོ་གདོང་དེ་མཐོང་མ་འདོད་པ་དང་གྲོས་ཚོགས་ངོ་གདོང་དེ་ཉམས་ཆག་ཆེན་པོ་ཅིག་བྱུང་བ་ཡིན་ན། སྒྲིག་འཛུགས་ཁོ་རང་ད་གནས་སྟངས་དེ་གཞི་ཟིན་ས་མེད་པ་ཆགས་འགྲོ་བ་རེད་ད། དེ་འདི་དེ་ཚོ་ཐོག་ལ་ང་རང་ཚོ་མ་འོངས་པ་ཡིན་ན་ཡང་དགོངས་པ་བཞེས་ནས་ཁོ་ག་འདྲའི་འབྲེལ་བ་ཆགས་ཀྱི་ཡོད་མེད་ཚང་མས་དགོངས་པ་བཞེས་ནས་ང་ཚོ་གི་སྒྲིག་འཛུགས་དེ་ཅིག་སྐྱོབ་ཐུབ་ཡ་དང་དེ་ལས་བཟང་ཕྱོགས་ནས་གདོང་ལེན་གནང་ནས་འགན་འཁུར་ཞུ་ས་ཅིག་ཡོང་ཐུབ་པ་ཡིན་ན་དེ་ཏན་ཏན་གྱི་ཐུགས་ཕན་གསོས་ཀྱི་མེད་ན་བསམ་གྱི་འདུག་དེ་འདི་འབྲེལ་ཚང་མས་འདིའི་ཐོག་ལ་འགན་བཞེས་ཀྱི་འདུག་ཁྲིམས་བཟོ་ལྷན་ཚོགས་ཟེར་ནས་ཁྲིམས་བཟོ་མཁན་དུ་གྲོས་ཚོགས་ཆགས་བསྡད་ཀྱི་ཡོད་རེད། གྲོས་ཚོགས་ཀྱིས་ད་འགན་འཁུར་ཞུས་ནས་འཛིན་སྐྱོང་བཀའ་ཤག་གིས་ཁྲིམས་ཡིག་བསྐྱར་བཅོས་གཞུང་འབྲེལ་འཁུར་དགོས་རེད། སྤྱི་འཐུས་རྒྱུན་ལས་ཀྱིས་འཁུར་དགོས་རེད། འཁུར་བ་ནང་བཞིན་ཡོང་གི་ཡོད་མ་རེད་ད། ཡོང་གི་མེད་པ་དེ་ཁོ་གྲོས་ཚོགས་ཀྱི་ཐག་གཅོད་ཅིག་ཆགས་བསྡད་རེད། ད་མུ་མཐུད་ནས་འདི་འདྲའི་རང་ད་ང་ཚོ་ཟླ་བ་དྲུག་རེའི་མཚམས་ལ་འདི་འདྲའི་གླེང་སློང་འདི་འདྲའི་འགྲོ་བསྡད་ན་ང་ཚོ་དམངས་གཙོའི་གི་འགྲོ་ལུགས་དང་དམངས་གཙོའི་གི་ལྟ་གྲུབ་ཀྱི་ཐོག་ནས་ཏག་ཏག་ག་ཚོད་བསྡད་ཀྱི་ཡོད་མེད་ཞུ་ཚོད་ཐིག་གི་མི་འདུག་འདི་གནད་དོན་འདི་གཙང་མ་ཆགས་དགོས་ཡ་དེ་ང་ཚོ་ངོས་འཛིན་བྱེད་དགོས་ཀྱི་འདུག་བ། དེ་འབྲེལ་བ་ག་ཆགས་ཀྱི་འདུག་གཏན་འབེབས་བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་ལ་ཐུག་ཤག་དེ་ཚོ་དེ་ཚང་མས་ག་རེ་ཟེར་རེད། འབྲེལ་བ་ག་ཆགས་མིན་ཡིན་མིན་གྱི་དེ་ཚོ་ཐོག་ལ་ཐུགས་སྣང་གནང་ནས་ང་རང་ཚོ་ཀྱི་ཕྱོགས་ཡོངས་ཀྱི་ཀྱི་གུ་ཡངས་དང་ཨ་ནི་བསམ་ཤེས་ཀྱི་ཐོག་ནས་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་སྤྱི་འཐུས་རྒྱུན་ལས་ཀྱི་ང་རང་ཚོ་ཀྱི་དམ་འབུལ་ཞུ་ས་གི་ཁྲིམས་ཡིག་བསྐྱར་བཅོས་ཀྱི་ཁུར་རེད། དང་པོ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་སྙན་སེང་ཞུས་རེད། སྙན་སེང་ཞུས་ནས་འགྲིག་གི་འདུག་གསུངས་པ་རེད། ཨ་ནི་དེའི་ཚིག་བརྗོད་དེ་ཚོགས་གཙོ་ཚོགས་གཞོན་གོ་བསྡུར་བྱས་ནས་སྤྱི་འཐུས་རྒྱུན་ལས་ལ་བསྐྱར་དུ་ཁུར་རེད། ད་སྤྱི་མོས་ཀྱི་ཐོག་ནས་དེ་གྲོས་ཚོགས་ནང་ལ་སླེབས་རེད། ད་བགྲོ་གླེང་ཞུ་ཕྱོགས་དང་དེ་འདྲ་གི་ཐོག་ནས་རིགས་གཅིག་གི་དོགས་པ་རྣམ་རྟོག་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ང་ཚོ་གི་ཐོག་ནས་ལྷག་བསམ་རྣམ་དག་འདྲ་བོ་ཅིག་ད་ང་རང་ཚོ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། གྲོས་ཚོགས་དབུས་སུ་བཞག་པའི་གི་སྒྲོམ་གཞི་ཆགས་བསྡད་དེ། ད་མཛད་གཙོ་རྣམ་པ་དམངས་གཙོའི་ཀ་བ་གསུམ་ཡིན་ན་འདྲ། རང་དབང་ཅན་གྱི་སྡེ་ཚན་འགན་འཛིན་གྱི་ད་སུ་འགན་འཁུར་མཁན་སུ་ཡིན་ན་ཡར་ཡོང་ས་ཅིག་ཆགས་འགྲོ་བ་རེད། ད་ཡར་ཡོང་ས་ཆགས་འགྲོ་བ་རེད། ད་འདིའི་ཆ་ལ་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་མེད་དུས་དེ་ཡོང་ས་ཁོ་རང་ཡོད་མ་རེད་ད། ཡོང་ས་མེད་དུས་དེ་ཅིག་ཡར་ཡོང་ཐུབ་ན་བསམ་ནས་དེ་འདྲས་ཀྱི་ད་ང་ཚོ་འབད་བརྩོན་ཅིག་བྱས་པ་རེད། ད་རྣམ་པ་ཚོ་རིགས་གཅིག་གིས་ང་ཚོ་ལས་ཚབ་ཀྱི་ཐོག་ལ་ཡོང་སྲིད་ཡོང་སྲིད་གསུངས་བསྡད་སོང་། ད་བཅའ་ཁྲིམས་ཀྱི་དོན་ཚན་63པའི་ནང་གསེས་དྲུག་པ་ནང་གི་བྱས་པ་ཡིན་ན་ཁྲིམས་ཞིབ་པ་ཆེ་བ་ཡོད་པའི་སྐབས་སུ་ལས་ཚབ་ཀྱི་བསྐོ་བཞག་བྱེད་ཆོག་གི་རེད། ད་ལས་ཚབ་ཀྱི་ལས་ཚབ་བསྐོ་བཞག་བྱེད་ཆོག་ཡ་བཅའ་ཁྲིམས་ནང་གང་ཡང་གསལ་གི་ཡོད་མ་རེད་ད། དེ་མུ་མཐུད་ནས་ང་ཚོ་དེ་ལ་ཡིན་གཅིག་མིན་གཉིས་ཤིང་གཏམ་རམ་གཏམ་བྱེད་དགོས་ཀྱི་འདུག་མི་འདུག་དེ་གཟིགས་དགོས་ཡ་གི་གནས་བབ་ཆགས་དེར། ད་ལྟ་ང་ཚོ་སྒྲོམ་གཞི་གི་གནས་བབ་ཀྱི་ཐོག་ནས་ སླེབས་ནས་ཚང་མས་དེའི་ཐོག་ལ་ཡང་ཐུགས་སྣང་གནང་ནས། ད་ང་ཚོ་ད་ལྟའི་གཤམ་ལ་སླེབས་ཀྱི་ཡོད་རེད། ཁྲིམས་སྒྲིག་བསྐྱར་ཞིབ་ཆེད་འཛུགས་ཚོགས་ཆུང་ཅིག་བཙུགས་རེད། ཨ་ནི་དེའི་ཐོག་ནས་སྙན་ཐོ་སླེབས་ཀྱི་རེད། དེ་ཚོ་ཐོག་ལ་ཡང་ང་ཚོ་ད་དགོངས་པ་བཞེས་ས་གི་ས་བོན་འདྲ་བོ་ཅིག་ངས་དེ་རིང་དེ་ག་ཙམ་ཅིག་ཞུ་ན་བསམ་སོང་། དེ་གཅིག་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་དེ་རིང་གི་དུས་ཚོད་མང་བ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2023-24གི་སྔོན་རྩིས་གཏན་འབེབས་ཆགས་བསྡད་རེད། དེའི་ཐོག་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གསུང་བཤད་རེད། ཨ་ནི་དེ་ག་ནང་བཞིན་གྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་ཆགས་བསྡད་རེད། དེ་ཡིན་དུས་སྔོན་རྩིས་སྤྱི་ཡོངས་ཀྱི་ཐོག་ལ་བགྲོ་གླེང་འདྲ་ཡིན་ན། ནམ་རྒྱུན་འདྲ་ན་བགྲོ་གླེང་ཞེ་པོ་གནང་གི་མ་རེད། སྤྱི་འཐུས་གཉིས་གསུམ་འདྲ་བོ་ཅིག་མ་གཏོགས་ཡོད་མ་རེད། དེ་རིང་འདྲ་ཡིན་ན་སྤྱི་འཐུས་མང་པོ་ཅིག་གི་ཆ་ཤས་བཞེས་ནས་ང་ཚོ་དུས་ཚོད་དེ་ལས་ད་སྟངས་འཛིན་བྱེད་མ་ཐུབ་པའི་གནས་སྟངས་འདྲ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་དཔེར་ན་བཀའ་དྲུང་ཡིག་ཚང་གི་ལས་དོན་བྱེད་ཕྱོགས་འདྲ་བོ་ཡིན་ན་སྔོན་མ་འདྲ་བགྲོ་གླེང་ཁོ་རང་ཡོད་མ་རེད། ད་ལྟ་འདྲ་ན་ལྷན་ཁང་གཅིག་ནང་བཞིན་གྱི་ད་བགྲོ་གླེང་འགྲོ་ནས་དེ་འདྲའི་ས་ཤས་ལས་དོན་འགྲོ་དགོས་ཡ་གི་གནས་སྟངས་ཆགས་ཀྱི་འདུག་བ། དེ་ཡིན་དུས་དུས་ཚོད་ཀྱི་ཐོག་ལ་ཡང་ད་ང་ཚོ་ག་རེ་ཟེར་གི་རེད། ཚོགས་གཙོ་གཉིས་ཀྱིས་ཚོད་མ་ཐུབ་པའི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་སྔོན་རྩིས་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་ད་ལྟ་ང་ཚོ་སོང་གི་སྒོར་བསྡོམས་ཏེ་ཧིན་སྒོར་ས་ཡ་3000་ཡས་མས་34དེ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་འདི་ནས་བཀའ་འཁྲོལ་གཏན་འབེབས་བྱུང་ཐུབ་ཡོད་རེད། ནས་བཀའ་འཁྲོལ་གཏན་འབེབས་བྱུང་བ་གཞིར་བཟུང་གི་གཙོ་བོ་ད་ང་ཚོ་རྩིས་ཞིབ་འགན་དབང་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་བརྒྱུད་ནས་ཨ་ནི་ལྷན་ཁང་ཁྱབ་ཁོངས་སོ་སོ་ལ་སླེབས་ཡོང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་འཛིན་སྐྱོང་ནང་ལོགས་ལ་རེད། དེ་ག་ནང་བཞིན་གྱི་སྒྲིག་འཛུགས་ག་བ་ཡིན་ན་ཡང་ཡུལ་དུ་ཁྱབ་ཁོངས་ག་བ་ཡིན་ན་ཡང་ད་འགན་འཁུར་མཁན་དང་ལས་དོན་ཞུ་མཁན་གཙོ་བོ་ད་ང་ཚོ་ལས་བྱེད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལས་བྱེད་རྣམ་པ་གིས་ན་ཡང་ལྷག་བསམ་རྣམ་དག་གི་ཐོག་ནས་འགན་འཁུར་ཞུ་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་ང་ཚོ་དཔལ་འབྱོར་གྱི་གནས་བབ་ཐོག་ལ་ཡིན་ན་ཁོ་བསྲི་ཚགས་ཀྱི་ཐོག་ནས་ཁོ་དོན་ཕན་ལྡན་པ་ཅིག་ཡོང་ཡ་ལ་ད་ལས་དོན་སྒྲུབ་ཐུབ་ཡ། དཔལ་འབྱོར་གྱི་གནས་བབ་དེ་ཡང་ཆུད་ཟོས་མ་འགྲོ་བ་དེ་འདྲས་ཀྱི་ད་འགན་དེ་གཙོ་བོ་འཛིན་སྐྱོང་རེད། ཨ་ནི་དེ་ག་ནང་བཞིན་གྱི་ད་དབང་ལྡན་འགན་འཛིན་རེད། དེའི་གི་གཤམ་གྱི་ད་ལས་བྱེད་ཚང་མས་ཀྱི་ཐོག་ནས་ལས་དོན་དེ་ལེགས་གྲུབ་ཡོང་ཡ་ལ་ཚང་མས་ཧུར་ཐག་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ད་ལས་རིམ་དེ་སོང་ད་གལ་ཆེ་ཤོས་འདྲ་བོ་ཅིག་ད་གསར་འགྱུར་བརྒྱུད་ལམ་ཁག་རེད། ཚང་མས་ཐུགས་སྣང་གནང་ས་གལ་ཆེ་ཤོས་གཅིག་དེ་ད་ང་ཚོ་ཨ་རིའི་གྲོས་ཚོགས་འཐུས་མི་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ལ་ང་ཚོ་ཐུགས་རྗེ་ཆེ་ཞུ་གི་གྲོས་ཆོད་དོན་ཚན་གསུམ་ཅིག་བཞག་ཐུབ་ཡོད་རེད། དེའི་ཐོག་ནས་ད་ང་རང་ཚོ་ཀྱི་བཙན་བྱོལ་བའི་གནས་བབ་ཀྱི་ཐོག་ནས་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཀྱི་ཨ་རི་གི་ད་གནད་ཡོད་མི་སྣ། གྲོས་ཚོགས་ཀྱི་འཐུས་མི་དེ་འདྲས་ཀྱིས་ང་ཚོ་ཀྱི་བློ་ཉེ་པོ་ཡོང་ཐུབ་ཡ། དེ་ཡང་ཁོ་བློས་ཐུབ་ཀྱི་གྲོགས་པོ་ཟེར་ན་མི་འགྲིག་པ་ཡོད་མ་རེད། དེ་འདྲས་ཀྱི་ད་ལྟ་བར་དུ་ལོ་བཅུ་ཕྲག་མང་པོའི་རིང་ལ་ང་ཚོ་ཀྱི་རྒྱབ་སྐྱོར་འགྱུར་བ་མེད་པ་གནས་བསྡད་ཀྱི་ཡོད་རེད། ཡིན་ནའང་ད་ལྟ་ང་ཚོ་ཀྱི་ག་ལབ་རེད། སྟབས་ཉེས་པ་ཟེར་ན་མི་འདུག་ཅིག་ཕངས་པ་ཅིག་ལ་ད་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཅིག་བློས་ཐུབ་གྲོགས་པོ་མང་པོ་ད་དགུང་ལོ་ཡིན་ན་ཡང་མཐོན་པོ་ཆགས། ནས་དེའི་ཐོག་ནས་ད་ང་རང་ཚོ་ཀྱི་མི་རབས་གསར་པ་མར་མཐུད་མཐུད་འཇོག་ཡ་ལ་ཡང་ད་རང་བཞིན་གྱི་ད་ཚང་མས་འབད་བརྩོན་ཞུ་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ད་ང་ཚོ་ད་ལྟ་ཨ་རིའི་གྲོས་ཚོགས་འཐུས་མི་ད་ལྕམ་སྐུ་ནེན་སི་པེ་ལོ་སི་ལྟ་བུ་མཚོན་པ་ཡིན་ན་ནི་ཁོང་བརྒྱུད་ནས་ད་མ་འོངས་པ་ང་ཚོ་གྲོས་ཚོགས་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་གི་ད་ལོ་གཞོན་པ་དེ་འདྲ་གི་ཐོག་ལ་ང་ཚོ་མཐུད་བརྒྱབ་ནས་ཨ་ནི་ད་ལྟའི་ཆ་ལ་ང་ཚོ་ཁྲིམས་ཡིག་གྲོས་ཚོགས་ཀྱི་ད་བོད་དོན་རྒྱབ་སྐྱོར་གྱི་ཆེད་དུ་ཁྲིམས་ཡིག་ཅིག་གྲོས་ཚོགས་གོང་འོག་གཉིས་ཀ་ལ་འགྲེལ་བཤད་བརྒྱབ་ཡོད་རེད། དེ་མ་འོངས་པར་རིམ་པས་ང་ཚོ་ཀྱི་གཏན་འབེབས་གནང་ཐུབ་ཡ་དང་ཀྱི་ཐག་ཆོད་པོ་ཡོང་ཐུབ་ཡ་ལ་ང་ཚོ་གཙོ་བོ་ད་འཛིན་སྐྱོང་བཀའ་ཤག་རེད། ཨ་ནི་དེ་ག་ནང་བཞིན་གྱི་བྱང་ཨ་རི་གི་བོད་རིགས་ཚོགས་པ་ཁག་རེད། ཨ་ནི་བོད་མི་མང་རེད། ཨ་ནི་ང་རང་ཚོ་ངོས་ནས་ག་རེ་ཞུ་ཐུབ་ཡ་འདུག་ན་ཨ་ནི་དེ་ང་ཚོ་མཇུག་སྐྱོང་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ད་ལྕམ་སྐུ་ནེན་སི་པེ་ལོ་སི་ལྟ་བུ་མཚོན་པ་ཡིན་ན་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་ཝ་ཤིང་ཊོན་ཌི་སི་ལ་ཚོགས་རེད། ཚོགས་ཡོང་དུས་ཐོག་མར་ད་ཁོ་རང་གིས་ད་དུས་ཚོད་གནང་བ་དང་ལམ་སང་ང་ཚོ་ཐག་གཅོད་བྱེད་ཐུབ་ཡག་གི་སྤོབས་པ་དེ་སླེབས་རེད། ད་མོ་རང་གིས་དུས་ཚོད་མ་གནང་བ་དེ་འདྲའི་གནས་སྟངས་ཆགས་སོང་བ་ན་ང་ཚོ་ཝ་ཤིང་ཊོན་ཌི་སི་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་འཚོགས་ཡ་ལ་ཀྱི་བློ་ཁོག་འདྲ་བོ་ཅིག་མ་འདང་བའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདྲ་ནི་མོ་རང་གིས་དུས་ཚོད་གནང་བ་དང་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་ཡང་ཚགས་ཚུད་པོ་ཅིག་ཡག་པོ་ཞེ་པོ་ཅིག་ཚོགས་ཐུབ་ཡོད་རེད། དེ་ཡང་གཙོ་བོ་ནི་ལྕམ་སྐུ་ཁོང་གི་བཀའ་དྲིན་ཆགས་བསྡད་དེ་ཨ་ནི་དེ་རིང་བསྐྱར་དུ་འདི་བརྒྱུད་ནས་ཡང་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་ཨ་ནི་ང་ཚོ་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་པ་གཞིར་བཟུང་གིས་ད་སྐུ་ངོ་སྤྱི་འཐུས་ཁག་ཅིག་གིས་གསུངས་སོང་། དེ་དབྱིན་ཇིའི་ཐོག་ལ་བསྒྱུར་ནས་ཨ་ནི་ཕར་ཨ་རིའི་དོན་གཅོད་བརྒྱུད་ནས་ཕུལ་དགོས་ཀྱི་རེད་ཟེར་ནས་དེ་གསུངས་གནང་སོང་། དེ་ཡིན་དུས་ད་ག་ནང་བཞིན་ང་ཚོ་དབྱིན་ཇི་ལ་བསྒྱུར་ཡ་དེ་ཕུལ་ཟིན་པ་ཡིན། ད་ཕལ་ཆེར་དེ་རིང་སང་ཉིན་ཚུར་འབྱོར་དགོས་ཀྱི་འདུག་ཨ་ནི་དེ་ཨ་རིའི་སྐུ་ཚབ་དོན་གཅོད་བརྒྱུད་ནས་ཨ་ནི་ལྕམ་སྐུ་ནེན་སི་པེ་ལོ་སི་ཤག་ལ་ཕུལ་ཐུབ་ཡ་གི་ང་ཚོ་དེ་འདྲས་ཀྱི་གྲ་སྒྲིག་ཆ་ཚང་ཞུས་ཟིན་པ་ཡིན་ཟེར་ནས་དེ་གཅིག་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་ཁྲིམས་སྒྲིག་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ཅིག་ད་ལྟ་ལས་རིམ་བྱུང་ཚར་མ་ཐག་རེད། དེའི་ཐོག་ནས་ད་སྐུ་ངོ་སྤྱི་འཐུས་མང་པོ་ཅིག་གིས་དགོངས་ཚུལ་གསུངས་པ་རེད། ན་དགོངས་ཚུལ་གསུངས་པ་རེད། ཨ་ནི་ཅིག་ག་རེ་ཟེར་རེད། དགོངས་ཚུལ་གསུང་ཕྱོགས་ཀྱི་ནང་ལོགས་ལ་ཡང་ད་ང་ཚོ་ཅིག་མ་འོངས་པའི་གི་ཅིག་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དགོངས་ཚུལ་གསུངས་སོང་། ཨ་ནི་ད་ག་ནང་བཞིན་གྱི་ཅིག་འདས་པའི་གནས་སྟངས་ཀྱི་ཐོག་ནས་དགོངས་ཚུལ་གསུངས་སོང་། དེ་ཚོ་ང་ཚོ་གཞི་ལ་བཞག་ནས་ད་མ་འོངས་པའི་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡོང་སེང་ཡོང་སེང་གི་ད་ཅིག་ག་རེ་ཟེར་གི་རེད། ཕར་ཚུར་གཅིག་གཅིག་ལ་ཟུར་ཟ་དང་དེ་འདྲ་རྣམ་འགྱུར་བསྟན་མ་དགོས་པའི་ཐོག་ནས་ང་ཚོ་སྤྱི་པའི་ལས་དོན་རང་གི་ཐོག་ནས་འགྲོ་ཐུབ་ཡ་ལ་ང་ཚོ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་ནང་བཞིན་གྱི་ད་ང་ཚོ་གྲོས་ཆོད་ནང་ལོགས་ལ་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ད་དགོས་ངེས་ག་རེ་འདུག་ན་དེ་གསལ་ཁ་བཀོད་དགོས་ཀྱི་ཡོད་ཞུས་ཡོད་རེད། ནི་གཙོ་བོ་དེ་ད་ཚོགས་ཆུང་ནང་ལོགས་ལ་བཞུགས་མཁན་ཚོགས་མི་ལ་རག་ལས་བསྡད་ཀྱི་འདུག་ད་ད་ལྟའི་ཆ་འདྲ་ཡིན་ན་སྤྱི་འཐུས་རྣམ་པ་ལ་ཚོགས་མི་ནང་ལོགས་ལ་ཞུ་ཡ་ལ་དཔེ་ཁག་པོ་འདུག་དེ་ཡིན་དུས་ང་ཚོ་ད་ཚོགས་གཙོ་གཉིས་ཀྱིས་གོ་བསྡུར་བྱས་ནས་ང་ཚོ་ཚོགས་མི་གཅིག་འབོད་སྐུལ་ཞུ་དགོས་པ་རེད། ཨ་ནི་དེ་གཞིར་བཟུང་གིས་མ་འོངས་པ་རྣམ་པ་ཚོ་ཡིན་ན་ཡང་དེའི་ཐོག་ལ་ཅིག་ཐུགས་འགན་ཆེ་ཙམ་བཞེས་ནས་ད་ང་ཚོ་ཚོགས་ཆུང་གཅིག་བཙུགས་ཚར་བ་རེད། བཙུགས་ཚར་བ་གཞིར་བཟུང་གིས་ཚོགས་ཆུང་གི་གྲུབ་འབྲས་སྙན་ཐོ་དེ་ཡག་པོ་ཅིག་སླེབས་ཐུབ་པ་ཡིན་ན་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་དགོངས་ཚུལ་སྤུངས་ཡ་དང་ཨ་ནི་ཁོ་སྤྱི་པའི་ལས་དོན་ཐོག་ལ་ཡང་ཐུགས་ཕན་གསོས་ཡ་ཏན་ཏན་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲ་གི་ཐོག་ནས་ང་ཚོ་ཚང་མས་དགོངས་པ་བསྐྱངས་རོགས་གནང་ཟེར་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ལ་ཡང་ད་ང་ཚོ་གྲོས་ཚོགས་ཀྱི་ལས་རིམ་སྐྱོང་རེད། གྲོས་ཚོགས་ཀྱི་ལས་རིམ་སྐྱོང་བའི་སྐབས་སུ་འཛིན་སྐྱོང་དང་གྲོས་ཚོགས་བར་དུ་ཡིན་ན་འདྲ། གྲོས་ཚོགས་དང་གྲོས་ཚོགས་འཐུས་མི་འཐུས་མི་བར་དུ་ཡིན་ན་འདྲ། དེ་ཚེ་བཀའ་མོལ་གསུང་སྟངས་དང་ཨ་ནི་ཚིག་ཇ་མཐོ་དམན་དང་ད་ང་ཚོ་ཅིག་ལྷ་སྐུ་བྲིས་པ་ནང་བཞིན་ཡོང་གི་མ་རེད་བ། དེ་མི་30་ཟམ་པ་30་མཛོ་30་རྭ་ཅོ་60་ལབ་དགོས་རེད། དེ་ཚེ་བསམ་ཚུལ་མ་འདྲ་བ་ཡོང་གི་རེད། དེ་ཆོས་ཉིད་ཆགས་བསྡད་རེད། དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཅིག་ཡོང་དགོས་ཀྱི་གནས་སྟངས་ཆགས་བསྡད་རེད། བསམ་ཚུལ་མ་འདྲ་བ་དེ་འདྲ་ཡོང་བ་ཡིན་དུས་ཁོ་དེ་ལས་གོ་ནོར་མ་ཐེབས་པའི་ཐོག་ནས་གང་ལྟར་གྲོས་ཚོགས་ཀྱི་བཀའ་མོལ་གསུང་ཕྱོགས་དེ་ཚོ་ཁ་ཤས་ཀྱིས་གཏུབ་ནས། དུམ་བུ་གཏུབ་ནས་ཕར་ཚུར་བཏང་ནས་དེ་འདྲའི་དཀྲོག་གཏམ་གྱི་རྣམ་པ་འདྲ་བཟོ་ཡ་དེ་འདྲ་ཡོང་གི་འདུག་བ། དེ་མ་ཡིན་པའི་ཐུགས་སྣང་གནང་བ་ཡིན་ན་གྲོས་ཚོགས་ཀྱི་ལས་རིམ་ཆ་ཚང་གྱི་ཐུགས་སྣང་གནང་ནས་ཨ་ནི་དེའི་གི་དགོས་པ་རྒྱུ་མཚན་རྐྱེན་རྩ་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་དེ་ཐུགས་ཞིབ་ཅིག་གནང་ན་ཨ་ནི་ཏན་ཏན་གྱི་སོ་སོ་ལ་བློ་ཤེད་ཅིག་རག་གི་རེད་བ། མ་གཏོགས་པའི་གང་ཟག་གཅིག་གིས་གཅིག་བཤད་ཀྱི་འདུག་ཟེར་དེ་སོ་སོ་དགའ་མ་དགའ་གི་སྐད་བཀའ་མོལ་དོ་ལ་ཕར་འཁྲིད་ཨ་ནི་དེ་ནས་སྤྱི་ཚོགས་ནང་བཀྲམ་ཨ་ནི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་རྣམ་རྟོག་འདྲ་མང་པོ་དེ་འདྲས་ཡོང་བསྡད་ཀྱི་འདུག་བ། དེ་འདྲས་མ་གནང་རོགས་གནང་། གང་ལྟར་ང་ཚོ་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་མང་ཚོགས་རེད། ལྷག་པར་དུ་ང་ཚོ་དམངས་གཙོའི་གི་སྒྲིག་འཛུགས་ཀྱི་ཆགས་བསྡད་དེ་དེ་སྲུང་སྐྱོབ་བྱེད་ཡ་ལ་འགན་དེ་ཚང་མ་ལ་ཡོད་རེད་མ་གཏོགས། ད་ང་ཚོ་གྲོས་ཚོགས་འཐུས་མི་གཅིག་པུ་ལ་རག་ལས་ཀྱི་མ་རེད་བ། དེ་ཡིན་དུས་ང་ཚོ་མང་ཚོགས་ལ་འགན་དེ་ཡོད་ཡོད་པ་རེད། མང་ཚོགས་ཀྱི་འོས་བསྡུ་བྱས་ནས་ཡར་བཏང་ཡ་གི་ང་ཚོ་གྲོས་ཚོགས་འཐུས་མི་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་ཡིན་ན་མང་ཚོགས་ཀྱི་འོས་བསྡུ་བྱས་ནས་ཡར་སླེབས་ཀྱི་ཡོད་རེད། དེ་བརྒྱུད་ནས་གྲོས་ཚོགས་ཀྱི་འོས་བསྡུ་བྱས་ནས་བཀའ་བློན་རྣམ་པ་སླེབས་ཀྱི་ཡོད་རེད། མཐའ་མ་མང་ཚོགས་ལ་འགན་འཁུར་བའི་ཐོག་ནས་ང་ཚོ་ལས་དོན་ཞུ་གི་ཡོད་རེད་ལ། ཨ་ནི་མང་ཚོགས་ཀྱིས་ཡང་གྲོས་ཚོགས་ཀྱི་ལས་དོན་དེ་ཁོ་དོགས་པ་རྣམ་རྟོག་རང་གི་ཐོག་ནས་མ་འཁྲི་བའི་ཐོག་ནས་ཁོ་བློ་གཟུ་བོར་གནས་པའི་ཐོག་ནས་ལྟ་ཞིབ་དང་ཨ་ནི་སོ་སོ་གི་ཐོག་ནས་ཞིབ་འཇུག་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་དེ་རིང་ང་ཚོ་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་ཡང་སྲིད་དང་འབྲེལ་བའི་ཐོག་ནས་གླེང་སློང་གང་ལ་གང་འཚམ་བྱུང་སོང་། དེ་ལ་ཡང་དཔལ་ལྡན་སྲིད་སྐྱོང་རེད། ཨ་ནི་ད་ག་ནང་བཞིན་གྱི་ཕྱི་དྲིལ་བཀའ་བློན་རེད། དེའི་ཐོག་ནས་གསལ་བཤད་བྱུང་སོང་། དེ་ད་ལྟ་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་དུ་བརྩིས་པ་ཡིན་ན་དང་པོ་རྒྱལ་དབང་དགེ་འདུན་གྲུབ་པ་ནས་ད་ལྟའི་བར་དུ་བརྩིས་པ་ཡིན་ན་ལོ་700་ལ་ཉེ་བ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་རྒྱལ་དབང་ལྔ་པ་ནས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་པ་ནས་བརྩིས་པ་ཡིན་ན་ལོ་400་ལ་ཉེ་བའི་གནས་སྟངས་ཆགས་བསྡད་ཀྱི་རེད། དེ་འདྲའི་གི་ཐོག་ནས་ད་ང་ཚོ་སྐུ་ཡི་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་རྩ་བའི་ཆོས་ཕྱོགས་ཀྱི་སྲོལ་རྒྱུན་གྱི་ལམ་ལུགས་ཐོག་ནས་འགྲོ་ཐུབ་དགོས་ཡ་གནས་སྟངས་གཅིག་རེད་ལ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1969་ནས་གསུངས་པ་དང་ཨ་ནི་2011་ནས་སྐྱབས་མགོན་རིན་པོ་ཆེ་གིས་ཡོངས་ཁྱབ་གསལ་བསྒྲགས་ཅིག་གནང་བ་རེད། དེ་གཞི་ལ་བཞག་ནས་མ་འོངས་པའི་ང་ཚོ་ལག་བསྟར་བྱེད་ཕྱོགས་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་སྐུ་དངོས་སུ་འཚོ་བཞུགས་ཀྱི་ཐོག་ནས་ཡང་སྲིད་ག་པར་ཕེབས་ཀྱི་ཡོད་མེད། དེ་བཙན་འཚོལ་ག་འདྲས་གནང་གི་ཡོད་མེད། དེ་ཏན་ཏན་སྐྱབས་མགོན་རིན་པོ་ཆེ་སྐུ་དངོས་སུ་ཞལ་བཞུགས་པའི་སྐབས་སུ་གསལ་པོ་ཡོང་གི་རེད་བསམ་གྱི་འདུག་དེ་ནི་ང་ཚོ་དེ་རང་ལ་ད་ང་ཚོ་བོད་ཕྱི་ནང་གཉིས་ཀ་གི་ངོས་འཛིན་དང་ཐག་གཅོད་གནང་ནས་འགྲོ་ཐུབ་དགོས་ཀྱི་གནས་སྟངས་གལ་ཆེན་པོ་ཞེ་པོ་ཞིག་ཆགས་ཀྱི་ཡོད་རེད། དེ་ལ་རྒྱལ་སྤྱིའི་སྤྱི་ཚོགས་རེད། དེ་མ་ཡིན་པ་དོ་སྣང་བྱེད་མཁན་མང་པོ་ཅིག་གིས་དེ་ལ་ཞིབ་འཇུག་བྱས་ནས་ངས་ཞེ་པོ་ཅིག་ཕན་ཐོགས་ཡག་གི་གནས་སྟངས་གང་མཐོང་གི་མི་འདུག་དེ་ཞིབ་འཇུག་བྱས་པ་ཡིན་ན་རིགས་གཅིག་དེ་ལ་ཏུ་རུ་མགོ་རྨོངས་རྫས་ཆགས་ནས། ང་ཚོ་ལམ་ལུགས་ནང་ལོགས་ལ་མ་བང་སྒྲིག་པ་ནང་བཞིན་ཡོད་མ་རེད། ཁོ་མཚམས་མཚམས་ཡང་སྲིད་ཀྱི་ཐོག་ལ་རྩོད་རྙོག་དེ་འདྲ་བྱུང་རེད། དེ་འདྲ་གི་ཐོག་ནས་ཡང་སྲིད་དེ་ནས་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ལ་ཡང་གནས་སྟངས་མང་པོ་དེ་འདྲ་ཡོད་དེ་ཞེ་པོ་ཅིག་དེ་ལ་ཞིབ་འཇུག་བྱས་ནས་ངས་གྲུབ་དོན་སྙན་ཐོ་ཡག་པོ་ཅིག་འཐེན་ཡག་གི་ངས་དེ་ཞེ་པོ་ཅིག་དེ་གས་མཐོང་གི་མི་འདུག་ཡིན་ན་ཡང་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་དངོས་སུ་ཞལ་བཞུགས་པའི་སྐབས་སུ་ཁོང་གིས་གང་གསུངས་པ་དེ་ལ་ང་ཚོ་ཐེ་ཚོམ་མེད་པར་མདུན་སྐྱོད་བྱེད་ཐུབ་པ་དང་དེ་འདྲས་ཀྱི་ཐག་གཅོད་ཅིག་གནང་བ་ཡིན་ན་བོད་ཕྱི་ནང་གཉིས་ཀྱི་མང་ཚོགས་རེད། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་རེད། ད་ག་ནང་བཞིན་གྱི་དེ་ན་ཁོ་ང་རང་ཚོ་ནང་ཆོས་དོན་གཉེར་བྱེད་མཁན་ད་སྐྱབས་མགོན་རིན་པོ་ཆེ་ཐུན་མོང་མ་ཡིན་པའི་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་ནང་ནས་ཆོས་ཕྱོགས་ཀྱི་ད་ལྟའི་ཆ་ལ་དབུ་ཁྲིད་ཆགས་བསྡད་རེད་དེ། ནང་པ་ཡོངས་རྫོགས་ཀྱི་དབུ་ཁྲིད་འདྲ་བོ་ཆགས་བསྡད་རེད་ད། ད་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཁ་སང་བཀའ་སློབ་གསུང་བ་ནང་བཞིན་གྱི་རྒྱ་ཧོར་བོད་གསུམ་ཟེར་ནས་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་དེ་ཚང་མ་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། དེ་འདྲས་ཀྱི་མང་ཚང་མས་བརྩི་བཀུར་ཐོབ་དགོས་པ་ཡིན་དུས་ཨ་ནི་ང་ཚོ་བྱེད་ཕྱོགས་དེ་ཡང་གཙོ་བོ་ད་དགའ་ལྡན་ཕོ་བྲང་གི་ འགན་འཁུར་མཁན་རྣམ་པ་རེད། ཨ་ནི་ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་རེད། ཨ་ནི་གྲོས་ཚོགས་རེད། ད་ང་ཚོ་དེ་ལ་ཞབས་འདེགས་ག་རེ་ཞུ་བ་ཡིན་ན་ཞུ་དགོས་པ་ཡིན་ན་ང་ཚོ་ཐེ་ཚོམ་མེད་པ་ཞུ་ཐུབ་ཡག་གི་གནས་བབ་ཡོད་རེད་ལ་ཞུ་དགོས་ངེས་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་སྐུ་འཚོ་བཞུགས་ཀྱི་སྐབས་སུ་གང་ཐག་བཅད་པ་དེ་ང་ཚོ་གཞི་ཟིན་ནས་ཐེ་ཚོམ་མེད་པ་དེའི་ཐོག་ལ་ཐག་གཅོད་ཀྱི་ཐོག་ནས་འགྲོ་ཐུབ་དགོས་དེ་ང་ཚོ་གནས་བབ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་རྒྱ་ནག་གི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ཏན་ཏན་ད་ཁོ་རང་ཚོ་གི་ད་འདི་ཆ་ལ་གོ་ཚོད་བྱས་པ་ཡིན་ན་ཡང་སྲིད་ངོས་འཛིན་བྱེད་ཡག་གི་ཚོགས་ཆུང་དེ་འདྲས་བཙུགས་ཡོད་རེད་ཟེར་ནས་སྐད་ཆ་དེ་འདྲས་གོ་གི་འདུག་གོ་གི་འདུག་ད་དེ་འདྲས་ཀྱི་ཆབ་སྲིད་དགོས་མཁོ་རང་གི་ཐོག་ནས་དམིགས་ནས་བཟོ་གི་ཡོད་རེད་བ། དེ་ཁོ་གནས་སྟངས་ཁག་ཁག་ཅིག་རེད་བ། དེ་ནི་ང་རང་ཚོ་སྤྱི་ཚོགས་རེད། ང་རང་ཚོ་འབྲེལ་བ་ཡོད་ཆོག་དེ་ལས་བསམ་ཚུལ་མ་ཡོང་བ་ང་ཚོ་ཀྱི་རྒྱ་ཆེ་ས་ནས་ང་ཚོ་བསམ་བློ་བཏང་ནས་གྲ་སྒྲིག་ཨང་གསར་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་ཟེར་ནས་དེ་ཅིག་ཞུ་ན་བསམ་སོང་། དེ་ནང་བཞིན་ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་ལོ་གང་འཚམ་ཤུགས་ཡ་མཐོན་པོ་ཕེབས་ཡོང་གི་ཡོད་རེད། ཁ་སང་ངས་དབུ་འབྱེད་གཏམ་བཤད་ནང་ལ་ཞུས་ཡིན། ད་ཉེ་ཆར་ང་ཚོ་གྲོས་ཚོགས་དབུ་འཛུགས་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁུར་བཞེས་ནས་ང་ཚོ་བརྟན་བཞུགས་ལྷ་མི་ཡོངས་རྫོགས་ཀྱི་བརྟན་བཞུགས་ཀྱི་གཏམ་དཔེ་ཞུས་རེད། ཨ་ནི་སྐབས་དེ་དུས་ཀྱི་བཀའ་སློབ་དེ་ལོ་བཅུ་ཕྲག་འགའ་ཤས་རིང་ལ་དེར་མུ་མཐུད་ནས་བཞུགས་ཡག་གི་ཟེར་ནས་བཅུ་ཕྲག་འགའ་ཤས་ཟེར་དུས་ད་ད་ལྟ་ལོ་89དེ་ཆགས་ཏེ་བཅུ་ཕྲག་འགའ་ཤས་ཟེར་དུས་ལོ་100གོང་ལ་ཆགས་ཀྱི་ཡོད་རེད། 110དེ་འདྲ་ཆགས་ཀྱི་ཡོད་རེད། གོང་ལ་ཆགས་བསྡད་ཀྱི་རེད། དེ་འདི་ཁོ་རའི་ཞལ་བཞེས་དེ་ད་ལོ་བཅུ་ཕྲག་འགའ་ཤས་བཞུགས་ཡག་ཞལ་བཞེས་བཟང་པོ་ཞེ་པོ་ཅིག་ཐོབ་ཡོད་རེད། ཡིན་ན་དེ་ཐོབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་ང་རང་ཚོ་གི་ཕྱི་འདུས་ཀྱི་བསོད་ནམས་དེ་བསགས། ཨ་ནི་དེ་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་རིང་རུ་བཞུགས་ཡག་གི་སོ་སོ་དགེ་སྒྲུབ་སྡིག་སྤོང་ཡིན་ན། ང་རང་ཚོ་དཀྱིལ་འཁོར་ནང་ལོགས་ཡིན་མཁན་ཡིན་ན་འདྲ། ཨ་ནི་དེ་ག་ནང་བཞིན་གྱི་མང་ཚོགས་ཡིན་ན་འདྲ། དེ་ཚོ་ཐོག་ལ་ཐུགས་སྣང་གནང་ནས་རང་དོན་རང་གཅེས་ཀྱི་ཐོག་ནས་དགེ་སྒྲུབ་སྡིག་སྤོང་བྱེད་ཡ། ཨ་ནི་དེ་ག་ནང་བཞིན་གྱི་ཚེ་ཐར་སྲོག་བླུ་གཏོང་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གིས་ད་ང་ཚོ་བོད་པ་ཟེར་ཡ་དེ་བོད་མི་ས་ཡ་དྲུག་རེད། དེ་ནང་ནས་ཁུངས་འདྲ་བོ་ཚུར་བསྡུ་བ་ཡིན་ན་ད་བོད་ཆོལ་ཁ་གསུམ་ལབ་དགོས་རེད། དེ་ཚོ་དེ་ད་ཅིག་དམ་ཚིག་འོ་ཆུ་གཅིག་འདྲེས་ཀྱི་ཐོག་ནས་དེ་འདྲ་གནས་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྔོན་མ་ང་སྐབས་16གི་ཚོགས་གཙོ་ཡིན་པའི་སྐབས་སུ་རེད། ཨ་ནི་དེ་དུས་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་མཇལ་ཁ་ཅིག་ཞུས་རེད། གཟིམ་ཆུང་མཇལ་ཁ་ཞུས་དུས་སྐྱབས་མགོན་རིན་པོ་ཆེ་བཀའ་འདི་ཕེབས་སོང་། ང་ཚོ་ཆོལ་ཁ་གསུམ་མཉམ་གནས་བྱེད་ཐུབ་ཀྱི་རེད་བ་ཟེར། གདན་ས་ཁག་ནང་ད་ལྟ་བར་ལོ་བརྒྱ་ཕྲག་མང་པོ་འཛར་ཆོལ་ཁ་གསུམ་ཀ་མཉམ་གནས་ཐུབ་འདུག་རེད་བ་ཟེར། དེ་དཀའ་ངལ་གང་ཡང་མི་འདུག་བ་གསུངས་སོང་། དེ་འདི་འདྲ་གི་ཐོག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་སོ་སོ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཀྱི་སྐད་ཆ་འདྲ་འགྲིག་མ་འགྲིག་དེ་འདྲ་ཏོག་ཙམ་ཡོང་གི་ཡོད་རེད། དེ་རྐྱེན་བྱས་ནས་ཆོལ་ཁ་གི་དེ་འགལ་ཟླ་ཆགས་ཡག་གི་དགོངས་པ་བཞེས་དེ་ན་དེ་ཏན་ཏན་ནོར་བསྡད་རེད་ད། དེ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡང་དེ་གནས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། ད་ག་ནང་བཞིན་གྱི་ང་ཚོ་བོད་དོན་བདེན་མཐའ་གསལ་ཡ་ལ་གཅིག་སྒྲིལ་གྱི་ནུས་པ་ལ་ཡང་དེ་གནོད་ཀྱི་འདུག་བ། ད་ང་ཚོ་གལ་ཆེ་ཡ་གི་ཆོས་དང་རིག་གཞུང་ལབ་དགོས་རེད། ཆོས་དང་རིག་གཞུང་དེ་གང་ཟག་གཅིག་གཉིས་ཀྱིས་འཛིན་ཐུབ་ཀྱི་མ་རེད་བ། ཆོལ་གསུམ་ཐུན་མོང་གི་ཐོག་ནས་ད་ཀྱི་མ་འདྲ་བའི་རིག་གཞུང་དང་དེ་འདྲ་འཛིན་དགོས་ཏེ། ཨ་ནི་དེ་འདྲ་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་དགོངས་པ་ཆགས་དེ་རེད། ང་ཚོ་གང་ལྟར་མདོར་ན་ང་ཚོ་དམ་ཚིག་འོ་ཆུ་གཅིག་འདྲེས་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་གང་ལྟར་མཛད་གཙོ་རྣམ་པ་གི་གནང་ཕྱོགས་ཡིན་ན་འདྲ། མང་ཚོགས་ནང་ལོགས་ལ་གནང་ཕྱོགས་ཡིན་ན་འདྲ། མཚམས་རེ་བསམ་ཚུལ་མ་མཐུན་པ་ཡོང་གི་ཡོད་རེད་དེ། དེ་གོ་བསྡུར་སྦྱོང་བཤད་བྱས་ནས། གདོང་ལེན་བཟང་ས་ནས་བྱས་ནས་གང་ང་ཚོ་ཁོ་སྤྱི་པའི་གི་ལས་དོན་གྱི་ཐོག་ལ་ནུས་པ་མཉམ་སྤུངས་ཡོང་ཐུབ་ཡ་ལ་ཚང་མས་འགན་འཁུར་ཞིག་བཞེས་པ་ཡིན་ན་དེ་དཀའ་ངལ་གང་ཡོང་ཡ་མཐོང་གི་མི་འདུག་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གལ་ཆེ་ཞིག་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་གནང་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་སུ་སྐུ་ཚེ་རིང་རུ་འགྲོ་ཡ། ཨ་ནི་དེ་ག་ནང་བཞིན་ང་ཚོ་སྤྱི་ཚོགས་དེ་ཁོ་བཟང་སྤྱོད་ལྡན་པའི་སྤྱི་ཚོགས་ཤིག་ཆགས་ཡ་ལ་དཔེ་དགེ་ཕན་ཆེན་པོ་ཅིག་འདུག་བ། དེ་འདི་འདྲ་གི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་གི་ཐོག་ནས་ང་ཚོ་མ་འོངས་པ་མུ་མཐུད་ནས་ཆོལ་གསུམ་དམ་ཚིག་འོ་ཆུ་གཅིག་འདྲེས་ཀྱི་ཐོག་ནས་འགྲོ་ཐུབ་དགོས་ཡ་གི་གནས་སྟངས་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ནང་ལོགས་ལ་ལས་རིམ་ཆ་ཤས་བྱུང་བའི་སྐབས་སུ་ད་བཀུར་འོས་སྤྱི་འཐུས་རྣམ་པ་རེད། ཨ་ནི་དེ་ག་ནང་བཞིན་གྱི་ད་འཛིན་སྐྱོང་རེད། ད་ང་ཚོ་ཅིག་བཀའ་མོལ་གསུང་ཡོང་དུས་མཚམས་རེ་འོང་ཏོག་ཙམ་ཚིག་མཐོ་དམན་དེ་འདྲ་ཡོང་བསྡད་ཀྱི་འདུག་གོ་ནོར་འདྲ་བོ་ཐེབས་ནས། ད་མ་འོངས་པ་དེ་རིགས་དེ་ཡིན་གཅིག་མིན་གཉིས་གསུང་དགོས་ཡ་འདུག་མི་འདུག་གང་ལྟར་ཚིག་དེ་ཁོ་གཏམ་སྙན་པོ་ཐོག་ནས་ཁོ་དོན་དག་ང་ཚོ་གོ་རྒྱུ་གཏོང་ཐུབ་ཡ་གི་ཏན་ཏན་དེ་ང་ཚོ་རིག་གཞུང་ཕྱུག་པོ་རེད་བ། སྐད་ཡིག་ཕྱུག་པོ་རེད་བ། དེ་འདི་ཚིག་མང་པོ་བེད་སྤྱོད་བཏང་ཡ་ཡོད་རེད། དེ་འདྲ་གི་ཐོག་ནས་བྱུང་བ་ཡིན་ན་ཁོ་མི་སྲིད་ཟེར་ཡ་དེ་ཁོ་དང་པོ་ང་ཚོ་བདག་ཅག་གི་སྟོན་པའི་འཁོར་འདུལ་བ་རྣམས་ཀྱིས་གསུངས་ཡོང་དུས་དང་པོ་སྙན་པར་སྨྲ་བ་ནི་སྦྱིན་པ་གཏོང་བ་དོན་མཐུན་པ་དོན་སྤྱོད་པ་ཟེར་ནས་ཁོ་ཚུར་བསྡུ་ཡོང་དུས་དང་པོ་སྙན་པར་སྨྲ་བ་ཟེར། གང་ལྟར་ཚིག་སྙན་པའི་ཐོག་ནས་ཕར་ཚུར་གྱི་བཀའ་མོལ་གསུང་ཡ་དང་དེ་འདྲ་ཡོང་བ་ཡིན་ན་ཁོ་རང་བཞིན་གྱིས་སོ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 ་ཉེ་པོ་ཡོང་ཡ་གི་དེ་བརྒྱུད་ལམ་འདྲ་བོ་ཅིག་རེད། ཐབས་ལམ་འདྲ་བོ་ཅིག་རེད། དེ་འདི་འདྲ་གི་ཐོག་ནས་མ་འོངས་པ་གྲོས་ཚོགས་ནང་ལོགས་ལ་ཆ་ཤས་བཞེས་པའི་སྐབས་སུ་ཁོ་དེ་ཚོ་ཐོག་ལ་ཡང་ཏོག་ཙམ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་ང་ཚོ་ཁྲིམས་སྒྲིག་དང་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ཐོག་ལ་ཏན་ཏན་ཐུགས་སྣང་གནང་དགོས་ཀྱི་འདུག་དེ་འདི་ཁ་སང་ང་ཚོ་ཁྲིམས་འཛིན་ལས་དོན་གྱི་བརྒྱད་པ་དང་པོ་གཉིས་པ་བྱུང་བའི་སྐབས་སུ་དངོས་གནས་ད་ཁག་པོ་ཞེ་པོ་ཅིག་འདུག་བ། ཁྲིམས་སྒྲིག་གཞི་ཤེས་པ་ཡིན་ན་ཚོགས་གཙོས་གཙོ་སྐྱོང་བྱེད་ཡ་ལ་དཀའ་ངལ་གང་ཡང་མི་འདུག་བ། དེ་ཁྲིམས་སྒྲིག་གཞི་མ་ཤེས་དུས་ཨ་ནི་ད་ཅི་རེད་ངོ་སྤྲོད་དགོས་ན་ནི་སྤྲད་ཐུབ་མི་འདུག་བ། ཁག་པོ་ཞེ་པོ་ཅིག་འདུག་བ། དེ་འདི་དེ་ལ་ཐུགས་སྣང་གནང་བ་ཡིན་ན་ཁོ་ཤེས་འགྲོ་བ་རེད་པ། ད་རྣམ་པ་ཚོ་ང་ཚོ་ཁ་སང་ཉེ་ཆར་ཁྲིམས་སྒྲིག་བསྐྱར་ཞིབ་ཁྲིམས་སྒྲིག་བསྐྱར་བཅོས་སྐབས་སུ་བརྒྱད་པ་གཉིས་པ་དང་དེ་ཚོ་གཏན་འབེབས་བྱེད་རྒྱུ་ད་ལྟ་བརྙན་ཐུང་དེ་གཟིགས་དང་། བརྙན་ཐུང་དེ་གཟིགས། ཨ་ནི་ཕ་གིའི་སྒྲིག་གཞི་ནང་གཅིག་གཟིགས་དང་། ཨ་ནི་གནས་སྟངས་དེ་ག་འདྲས་ཆགས་ཀྱི་འདུག་ཨ་ནི་གཞི་ནས་སོ་སོ་ལ་ར་འདྲ་ཅིག་འཕྲོད་ཡོང་གི་འདུག་བ། དེ་འདི་འདྲ་གི་ཐོག་ནས་ཁྲིམས་སྒྲིག་ལ་བལྟས་ཚེ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་དེ་ག་ནང་བཞིན་གྱི་ད་བཟོ་བཅོས་ཁྲིམས་འཆར་ཡིན་ན་འདྲ། བཟོ་བཅོས་གྲོས་འཆར་ཡིན་ན་འདྲ། ད་ང་ཚོ་ལས་རིམ་དེ་སྔོན་མ་ནས་བསྒྲིགས་ཡོང་དགོས་རེད་བ། དེ་གཞི་བཟུང་གི་སོ་སོ་དགོངས་ཚུལ་ཡོད་པ་ཡིན་ན་ནི་དུས་ཚོད་དེ་ལྟར་ཁོ་དེ་ནང་ལ་ཡོད་རེད། ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་སྒྲིག་གི་ནང་ཡོད་རེད། དེ་གཞི་བཟུང་བྱས་ནས་དེ་གཅིག་གནང་ཡོང་ན་ཨ་ནི་ཁོ་ཚོགས་གཙོ་གི་ལས་རིམ་སྐྱོང་ཡ་ལ་དཀའ་ངལ་མེད་མཁན། ཨ་ནི་ལས་རིམ་དེ་ཡང་འགྲོ་ཐུབ་མཁན། ཨ་ནི་དེ་ག་ནང་བཞིན་གྱི་དེ་ལ་བགྲོ་གླེང་དང་ཐག་གཅོད་དེ་ཚོ་ཡག་པོ་ཡོང་ཡ་ཆགས་ཀྱི་འདུག་བ། དེ་མེད་ན་ད་ཟིང་ངེ་ཟང་འདྲ་བོ་ཆགས་བསྡད་དུས་ཨ་ནི་དེ་ལས་རིམ་དེ་ཚགས་ཚུད་པོ་དང་ཨ་ནི་འཐུས་ཚང་བ་ཡོང་ཡ་ལ་ཁག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་དེ་ལས་རིམ་ཚགས་ཚུད་པོ་དང་འཐུས་ཚང་བ་ཡོང་ཡ་ལ་གཙོ་བོ་ད་བཀུར་འོས་སྤྱི་འཐུས་རྣམ་པ་གི་མཐུན་འགྱུར་དེ་རེད་བ། ད་གལ་ཆེ་ཤོས་དེ། དེ་མཐུན་འགྱུར་དེ་ཡག་པོ་མ་ཡོང་ན་དེ་ཡོང་ཡ་མི་འདུག་བ། དེ་འདི་འདྲ་གི་ཐོག་ནས་མ་འོངས་པའི་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ཆ་ཤས་བཞེས་སྟངས་རེད། ཨ་ནི་དེ་ག་ནང་བཞིན་དེ་ཚོ་ཐོག་ལ་ཡང་ཏན་ཏན་གྱི་དེ་ཐུགས་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་ལས་རིམ་སྐྱོང་བའི་སྐབས་སུ་ལས་རིམ་གང་སྐྱོང་བ་དེ་ལ་ཨ་ནི་ཆ་ཤས་ལེན་ཡ་མ་གཏོགས། ཨ་ནི་འདས་པའི་གི་གནས་སྟངས་ཚུར་ལེན་ཡ། ཨ་ནི་མ་འོངས་པའི་གནས་སྟངས་ཡར་སྣོན་ཡ། དེ་འདྲ་ད་མང་པོ་ཅིག་ལེན་ཡོང་དུས་ཨ་ནི་ཁོ་རང་བཞིན་གྱི་ད་ཅིག་གཙོ་སྐྱོང་བྱེད་ཡ་ལ་ཁག་པོ་ཞེ་པོ་ཆགས་ཡོང་གི་འདུག་བ། ལས་རིམ་གང་འབྲེལ་བ་ཆགས་མིན་ལ་དེ་ལ་བལྟས་ནས་ཨ་ནི་སོ་སོའི་གཏམ་བཤད་ག་རེ་གནང་དགོས་པ་ཡིན་ན་འདྲ། དཔེར་ན་ང་ཚོ་ཤེས་རིག་ལས་ཁུངས་དང་ལས་དོན་འབྲེལ་བ་ཐོག་ནས་ཡིན་ན་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་བགྲོ་གླེང་གནང་ཡ། ཨ་ནི་དེ་ག་ནང་བཞིན་བདེ་སྲུང་དང་འབྲེལ་བ་ནི་བདེ་སྲུང་ལས་ཁུངས་དང་འབྲེལ་བ་ཐོག་ནས་ལས་དོན་བགྲོ་གླེང་གནང་ཡ། དེ་མ་ཡིན་པའི་བདེ་སྲུང་གི་ཐོག་ལ་ཤེས་རིག་ལེན། ཤེས་རིག་གི་ཐོག་ལ་བདེ་སྲུང་ལེན་དེ་ན་ཨ་ནི་གཙོ་སྐྱོང་བྱེད་མཁན་ལ་ཁག་པོ། ལན་རྒྱག་ཡ་ལ་ཁག་པོ་ཞེ་པོ་ཞིག་ཆགས་ཡོང་གི་འདུག་བ། དེ་ཡིན་དུས་མ་འོངས་པ་ལས་རིམ་གང་བྱུང་བ་ཡིན་ན་ཨ་ནི་དེ་གཞི་བཟུང་གིས་དེ་ལ་ཆ་ཤས་བཞེས་ནས་ཨ་ནི་འགན་འཁུར་ཞུ་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་འདི་གྲོལ་བའི་རྗེས་སུ་ད་ལྟ་སྤྱི་འཐུས་རྣམ་པ་ད་ས་ཁའི་ཕྱོགས་བཤད་དང་པོ་དེ་ཕེབས་ཟིན་པ་རེད། ད་ས་ཁའི་ཕྱོགས་བཤད་ཐེངས་གཉིས་པ་དེ་འགོ་བཙུགས་དགོས་རེད། དང་པོའི་སྐབས་སུ་ད་ས་གནས་ཁག་ཁ་ཤས་ཀྱི་མ་གཏོགས་མང་བ་སྤྱི་འཐུས་རྣམ་པ་ཕེབས་ཐུབ་ཡོད་རེད། དེའི་ཐོག་ནས་མང་ཚོགས་ལ་ཡང་ཏན་ཏན་གྱི་ཐུགས་ཕན་གསོས་ཡོད་རེད། ཨ་ནི་ད་ག་ནང་བཞིན་འཛིན་སྐྱོང་རེད། ང་ཚོ་གྲོས་ཚོགས་ཀྱི་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་ད་མང་ཚོགས་ཀྱི་མཁྱེན་རྟོགས་ཡོད་ཡ་དེ་ཚོ་ཐོག་ལ་ཡང་ཏན་ཏན་གྱི་ཐུགས་ཕན་གསོས་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ང་ཚོ་རྩིས་ལོ་འདིའི་ནང་ལོགས་ལ་ཡང་ད་ས་ཁའི་ཕྱོགས་བཤད་ཕེབས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་རེད། དེ་ཚོ་ཐོག་ལ་ཡིན་ན་ཡང་ད་མང་ཚོགས་ཀྱི་ཐོག་ནས་འགན་འཁུར་བཞེས་དགོས་ཡ། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཡིན་ན་ས་གནས་ཚང་མ་ལ་ཕེབས་ནས་ཨ་ནི་མང་ཚོགས་ལ་ང་ཚོ་ཆབ་སྲིད་ཀྱི་ལངས་ཕྱོགས་རེད། ཨ་ནི་ད་ག་ནང་བཞིན་གྱི་མང་ཚོགས་ཀྱི་ཐོག་ནས་ཡིན་ན་ཡང་དེ་ཁོ་རང་ཚོ་དགོངས་ཚུལ་ག་འདྲ་འདུག་ཨ་ནི་མང་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཤེས་ཡོན་རེད། འཕྲོད་བསྟེན་རེད། ཉམ་ཐག་གི་གནས་སྟངས་རེད། དེ་ཚོ་ཚང་མ་ཞིབ་ཚགས་པོ་བྱས་ནས་ཨ་ནི་ཅིག་གཟིགས་བཞག་པ་ཡིན་ན་ཨ་ནི་འདི་གྲོས་ཚོགས་ནང་གླེང་སློང་བྱུང་བ་ཡིན་ན་ཁོ་རྒྱུ་མཚན་ལྡན་པ་ཆགས་ཀྱི་ཡོད་རེད་བ། ཨ་ནི་གཅིག་བཤད་ཀྱི་འདུག་གཉིས་བཤད་ཀྱི་འདུག་ཟེར་ཡ་འདྲ་བོ་ཅིག་བཤད་བསྡད་ན་ཨ་ནི་ཁོ་རྒྱུ་མཚན་མེད་དུས་འཛིན་སྐྱོང་ནས་ཚུར་ལན་རྒྱབ་དགོས་ན་ཁག་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཁོ་ཁུངས་དང་རྒྱུ་མཚན་ལྡན་པ་ཡིན་ན་དེའི་ཐོག་ནས་ཁོ་ལམ་སང་དེ་དཀའ་ངལ་སེལ་ཐུབ་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་བསྐྱར་དུ་རྩད་ཞིབ་བྱེད་དགོས་པ་ཡིན་ན་ད་དུས་ཚོད་འགོར་ཡ་དང་དེ་ཡང་ད་ཁོ་ག་རེ་ཟེར་གི་རེད། ང་ཚོ་དུས་ཚོད་འཕྲོ་བརླག་བཏང་ཡག་གི་གནས་སྟངས་འདྲ་ཆགས་བསྡད་དུས་མ་འོངས་པའི་ད་ང་ཚོ་ས་ཁའི་ཕྱོགས་བཤད་ཕེབས་ཡོང་དུས་བཀུར་འོས་སྤྱི་འཐུས་རྣམ་པ་གི་སྙན་ཐོ་གནང་སྟངས་རེད། ཨ་ནི་མང་ཚོགས་ཀྱི་གནས་སྟངས་གཟིགས་ཞིབ་རེད། ཨ་ནི་མར་གསུང་བཤད་གནང་ཡ་རེད། དེ་ཚོ་དེ་ཚགས་ཚུད་པོ་ཡོང་ཐུབ་ཡ་ལ་ཨ་ནི་ཚོགས་གཙོ་གཉིས་ཀྱི་ཐོག་ནས་རེ་བ་བྱེད་ཀྱི་ཡོད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་འདི་གྲོལ་བའི་རྗེས་སུ་ད་ལྟ་ཆབ་སྲིད་ཀྱི་ལས་འགུལ། ཆབ་སྲིད་ཀྱི་ལས་འགུལ་དེ་གཙོ་བོ་ད་ང་ཚོ་རྒྱ་གར་ནང་ལོགས་ལ་རྒྱ་གར་མངའ་སྡེ་ཁག་ནང་ལོགས་ལ་ད་སྤྱི་འཐུས་རྣམ་པ་གསུམ་བཞི་གསུམ་བཞི་དེ་འདྲ་ང་ཚོ་ཆ་བགོས་བྱས་ནས་རྣམ་པ་ཚོ་ལ་ལམ་སྟོན་དེ་ཚོ་ཕུལ་ཟིན་པ་རེད། དེ་གཞི་བཟུང་གི་ཐོག་ནས་ཨ་ནི་ཁོ་རྒྱ་གར་གྱི་ནང་ལོགས་ལ་ང་ཚོ་མངའ་སྡེ་ཆ་བགོས་བྱས་པ་གཞི་བཟུང་གི་བཀུར་འོས་སྤྱི་འཐུས་རྣམ་པ་གི་དར་ནག་དེ་བཞུགས་བསྡད་དུས་ད་ང་ཚོ་ཉི་མ་ཁ་ཤས་རྗེས་ལ་ང་ཚོ་ཟབ་སྦྱོང་ཉི་མ་གསུམ་ཡོད་རེད། དེ་ཚོ་ཐོག་ལ་གོ་བསྡུར་གནང་ནས་ལས་རིམ་དེ་ཚོ་ང་ཚོ་ཀྱི་བསྒྲིགས་ནས་མ་འོངས་པའི་ལས་དོན་བྱེད་ཕྱོགས་དེ་ཚགས་ཚུད་པོ་ཡག་པོ་ཅིག་ཡོང་ཐུབ་ཡ་ལ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་རྒྱ་གར་དེ་ད་ང་ཚོ་བོད་དང་ཁྱིམ་མཚེས་ཀྱི་རྒྱལ་ཁབ་གལ་ཆེ་ཤོས་ཅིག་ཆགས་བསྡད་རེད། དེ་ཚོའི་ནང་ལོགས་ལ་ད་ང་ཚོ་བོད་དོན་གྱི་གོ་རྟོགས་དེ་ཡག་པོ་ཅིག་སྤེལ་ཐུབ་པ་ཡིན་ན། ད་ལྟའི་གི་ང་ཚོ་བོད་དོན་གྱི་ཐོག་ལ་བདེན་མཐའ་གསལ་རྟོགས་ཀྱི་རྒྱབ་སྐྱོར་རེད། ཨ་ནི་ད་ག་ནང་བཞིན་ཆོས་དང་རིག་གཞུང་གི་ཐོག་ལ་རྒྱབ་སྐྱོར་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། ད་མ་འོངས་པའི་ང་ཚོ་བོད་དོན་བདེན་མཐའ་གསལ་བ་ཡིན་ན་རྒྱ་གར་དེ་ད་ང་ཚོ་ད་ཉེ་ཤོས་ཀྱི་ད་ཁྱིམ་ཚང་ཉེ་ཤོས་ཀྱི་ད་ང་ཚོ་བློས་ཐུབ་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཐོག་ལ་ཡིན་ན་ཡང་ཏན་ཏན་གྱི་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་རྣམ་པ་ཚོ་དགོངས་པ་བཞེས་ནས་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ང་ཚོ་བོད་དོན་གོ་རྟོགས་སྤེལ་ཡ་དང་ཨ་ནི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཐོབ་ཡ་གི་ཐོག་ལ་རྣམ་པ་ཚོ་དགོངས་པ་བཞེས་ནས་ང་ཚོ་ཚོགས་གཙོ་གཉིས་ཀྱི་ད་ག་ནང་བཞིན་རྒྱུན་ལས་ཀྱི་ཐོག་ནས་ང་ཚོ་གཏན་འབེབས་བྱས་རེད། ལས་རིམ་བསྒྲིགས་པ་གཞིར་བཟུང་གི་ཐོག་ནས་ནི་དེ་ནང་བཞིན་དགོངས་པ་བཞེས་ཐུབ་ཡ་ལ་དགོངས་པ་བཞེས་རོགས་གནང་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་རིང་གི་ང་ཚོ་ལས་རིམ་ཉི་མ་10་སྐྱོང་པའི་སྐབས་སུ། གཙོ་བོ་ད་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་རྣམ་པ་གི་ཐོག་ནས་འཛིན་སྐྱོང་གི་ད་སྔོན་རྩིས་ རྒྱབ་གཉེར་གནང་མཁན་ཚང་མ་ལ་ཐུགས་ཞིབ་གནང་ནས་དེ་རིང་ང་ཚོ་སྙན་ཐོ་ཅིག་ཕུལ་ཡོད་རེད། ཨ་ནི་ཚོགས་ཆུང་གི་ཚོགས་མི་རྣམ་པ་ཚང་མས་ད་རུང་ང་ཞིབ་ཚགས་པོ་དུས་ཚོད་བཏང་ནས་དེ་ཚོགས་ཆུང་གི་སྙན་ཐོ་དེ་དེ་གྲོས་ཚོགས་ནང་འབྱོར་ཐུབ་དེ་ཨ་ནི་རྣམ་པ་ཚོ་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཀྱི་ཐད་གཏོང་གྲོས་ཚོགས་ཀྱི་ལས་རིམ་དེ་ཐད་ཀར་གཏང་དགོས་གཙོ་བོ་དེ་ད་ཕྱི་དྲིལ་སྒྲ་བརྙན་སྡེ་ཚན། ཨ་ནི་དེ་ག་ནང་བཞིན་གྱི་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་སྡེ་ཚན། ང་ཚོ་སྔོན་རྩིས་དེ་གཏན་འབེབས་བྱེད་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་ད་ལྟའི་གཏོང་ལེན་འཕྲིན་ཡིག་དེ་ཚོ་བཟོ་ཡ་གཙོ་བོ་ད་དཔལ་འབྱོར་ལས་ཁུངས་ཀྱི་རོགས་རམ་གྱི་ཐོག་ནས་ཡོང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་གྲོས་ཚོགས་ཚོགས་པའི་སྐབས་སུ་ཕྱི་མི་ལྟ་རྟོག་བྱེད་ཡ་གཙོ་བོ་བདེ་སྲུང་ལས་ཁུངས་ཀྱི་འགན་འཁུར་ནས་ད་གནང་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་སུ་ཡང་སྤྱི་ཡོངས་ཀྱི་ད་ལྟ་ནད་ཡམས་དེ་མར་གང་ལ་གང་འཚམ་ཞི་བསྡད་རེད། གནས་སྟངས་དེ་ཡག་པོ་ཆགས་བསྡད་རེད། ཡིན་ན་ཡང་ད་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡང་དེ་འདྲས་ཀྱི་གནས་སྟངས་ཀྱི་ཚོགས་མི་གཅིག་ཙམ་ཞིག་ད་དེ་འདྲས་སྙུང་ཡག་གི་གནས་སྟངས་དེ་འདྲ་བྱུང་སོང་། དེ་ནི་དེ་ཡི་གི་དུག་སེལ་གནང་ཡག་དང་དེ་གཙང་མ་བཟོ་ཡག་གཙོ་བོ་འཕྲོད་བསྟེན་ལས་ཁུངས་ཀྱིས་གནང་བསྡད་རེད། དེ་ནི་འཕྲོད་བསྟེན་ལས་ཁུངས་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ཚོགས་དྲུང་ལས་ཁུངས་ཀྱི་ཚོགས་དྲུང་གཙོས་པའི་གི་ད་ང་ཚོ་ཚོགས་དྲུང་གི་ལས་བྱེད་རྣམ་པ་དངོས་གནས་ཧ་ཅང་གི་དཀའ་ལས་ཡག་པོ་བསྐྱོན་གནང་སོང་། དེ་ནི་ང་ཚོ་ཡིག་ཆ་དེ་ཚོ་དེ་རིང་ཕལ་ཆེར་ཡིག་ཆ་གི་ཐོག་ལ་ལས་རིམ་རྣམ་གཞག་གཅིག་ཀྱང་བྱུང་མ་སོང་། དེ་ནི་གཙོ་བོ་ད་ཚོགས་དྲུང་གཙོས་པའི་གི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་རྣམ་པ་གི་ཐུགས་འགན་གནང་བ་དེ་གི་གཅིག་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་ནང་སྲིད་ཀྱི་ས་ཁང་གི་ད་ལྟ་གློག་བཟོ་མཁན་དེ་ད་ང་ཚོ་དེ་དེ་རིང་གི་ག་ལོར་གྲོས་ཚོགས་སྐབས་སུ་ཆར་པ་ཆར་དུས་ཤུགས་ཆེན་པོ་འདྲ་བ་ཅིག་བབས། ཨ་ནི་འབྲུག་གྲགས་ཡག་དང་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་གློག་དེ་ཡོང་སའི་ཤི་བསྡད་ཡག་གི་དེ་འདྲས་བྱུང་བསྡད་སོང་། ཡིན་ན་ད་མི་སྒེར་ནང་སྲིད་ས་ཁང་གི་གློག་བཟོ་མཁན་གཏན་འཇགས་བསྡད་པ་ནང་བཞིན་བསྡད་ནས་ཁོ་ང་ཚོ་གི་གྲོས་ཚོགས་ལས་རིམ་བྱུང་བ་ལ་དཀའ་ངལ་གང་ཡང་བྱུང་མ་སོང་། འདི་ནི་ཁོང་རྣམ་པ་ཚང་མ་ལོ་ལ་ཡང་ཚོགས་གཙོ་གཉིས་ཀྱི་ངོས་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་དེ་རིང་གྲོས་ཚོགས་འདི་གྲོལ་ནས་ད་ཟླ་བ་དྲུག་རྗེས་སུ་ད་ང་ཚོ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བཀའ་བློན་རྣམ་པ་ཚང་མ་ང་ཚོ་སྤྱི་པའི་ལས་དོན་ཐོག་ལ་སྐུ་གཟུགས་བདེ་ཐང་གི་ད་ལྷན་འཛོམས་ཡོང་ཡ་གི་སྨོན་འདུན་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་ལྷུན་གྱིས་འགྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་རིང་ལས་རིམ་བདུན་པ་གྲོས་ཚོགས་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན།